བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ད་རིང་ང་ཚོ་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། གཏམ་བརྗོད་ཆུང་ཆུང་ཞིག་འཁྲབ་ཡིན་པ། ང་དང་ངའི་བཟའ་ཟླ་བྱས་ཨ་ནི་སི་པེ་ཤལ་སར་པ་རའི་ཛི་གེ་སི་ཊི་ཅིག་ཡོད་རེད་ལོ། ཁྱོད་ཚོ་ད་ལྟ་ལས་མེད། ཁྱོད་ཚོ་བརྙན་ཐུང་གཟིགས་དང་ཨ་ནི་ཧ་གོ་རེད། སུ་ཡིན་མེད། སྐད་གྲགས་ཆེན་པོ་ཞིག་རེད་མོ་རང་ཨ་ནི། ཀ་ཇལ། འཛམ་གླིང་ཚང་མ་མཁྱེན་མཁན་པ་རེད། ཀ་ཇལ་རེད། ཀ་ཇལ། ཀ་ཇལ། ཀ་ཇལ་ག་རེ། ཀ་ཇལ། རྒྱ་གར་གློག་བརྙན་ཡིན་ན་ཀ་ཇལ་ལབ་པ་རེད། མོ་ཧི་རོ་ནི་ཀ་ཇལ་ཡ་ཨན་ཇི་ལི་རེད་ད་ཧོ་ས། འོ་ནི་ད་རིང་ང་ཚོ་གི་ནི་གཏམ་བརྗོད་ཆུང་ཆུང་ཞིག་འཁྲབ་ཡོད། ཨ་ནི་བུ་མོ་གཉིས་དང་བུ་གཅིག་བྱས། ཨ་ནི་བུ་མོ་གཅིག་གིས་གཅིག་ལ་དགའ། ཨ་ནི་བུ་དེ་གིས་གཞན་པ་དེ་ལ་དགའ། ཨ་འདྲ་འདྲ་བོ་ཅིག་གཏམ་བརྗོད་འདྲ་བོ་ཆུང་ཆུང་ཞིག་རྫུན་མ་ཞིག་བཟོས་ཡོད། དུས་ཚོད་ཐུང་ཐུང་ནང་ལ་ཚང་མ་ཐུགས་སྤྲོ་ཡོད་རེ་བ་ཡོད། ང་ཚོ་ཆ་ལ་མུ་མཐུད་ནས་བཞུགས་རོགས་གྱིས་ལབ་ཡིན་རོ། ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས་ལབ་ཡིན། ད་ལྟ་སབ་སི་ཀ་རའིབ་བྱེད་མི་ཆོག་90%་འདུག་སབ་སི་ཀ་རའིབ་བྱེད་ཆོག་10%་མ་ཞིག་མིན་འདུག་བྱས་ཙང་ལྷན་རྒྱས་ཚོ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས་ཨ་ལབ་ཡིན། ད་ལྟ་བར་དུ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་། སོ་སོ་ངའི་ད་ཡུ་ཊུབ་ནང་མི་སབ་སི་ཀ་རའིབ་ཆོག་10%་འབྱོར་བ་དེ་རྟག་པར་མུ་མཐུད་ནས་སྙིང་རྗེ་རྒྱབ་སྐྱོར་གནང་གནང་པ་རེད་ཤག་འོ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྗེས་སུ་ཡི་རང་ཡོད་ལབ་ཡིན་ར། ང་དང་ངའི་བཟའ་ཟླ་དང་ངའི་སྤུ་གུ་ནང་མི་ཡོངས་ནས། འདི་ག་རང་ཡིན། ཨ་ནི་བརྙན་ཐུང་ཐུགས་སྤྲོ་ཡོད་རེ་བ་ཡོད། ཚང་མ་ཐུགས་སྤྲོ་བྱས་ནས་གཟིགས་རོགས་གྱིས་ལབ་ཡིན། ད་རིང་བརྙན་ཐུང་འདི་ར་མ་ཤེས་པ་ལས་མི་འདུག་ཨ་ནི་གཅིག་གཉིས་གསུམ། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་དང་ལྷན་རྒྱས་ཚོ་ལགས་སོ། ཨ་མ་མ་མ། བུ་མོ་འདི་འདྲའི་སྙིང་རྗེ་མོ་ཞིག་འདུག་སེམས་པ་སྐོར་ཤོར། མོ་ང་ལ་ཏིས་ནག་སྒྲོན་ད། ལྟ་གིར་ད་མ་ངས། ཚར་གསུམ་ལ་ཨ་ཆུག་ད་ངས། པ་ལད། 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 ཨོ། ལྟ་མ་ལྟ། གོ་ཡོད་ས་མ་རེད་ཡ། ཤ་ཤ་ད། རྗེས་ལ་ལག་ད། གོ་ཡོད་ས་མ་རེད། ངས་པ་ལད་གསུམ་ལ་ཨ་ཕྱིན། ཡ་ཡ། ཨ་ཀེ། ད་རེས་ཇོ་གིང་འགྲོ་བ་ཕྱིན་པ། ཨ་མ་མ་མ། བུ་མོ་དེ་འདྲའི་སྙིང་རྗེ་མོ་ཞིག་མཐོང་སོང་། མི་ཚེ་ནང་དེ་འདྲ་མཐོང་མ་མྱོང་ང་། རྒྱུག་ཤར་ལ་འགྲོ་ག་ཕྱིན་རོགས་ཡ། མོ་ཡང་གདོང་ཁ་རྒྱག་ང་དེ་ལ། ང་རིས་ར་ང་ད་སྐར་མ་5་དྲན་པ་ཐོན་མོ་ལྟ་ན། ཨ་མ་སེམས་པ་ཨེ་འདྲ་སྐྱིད་པོ་བྱུང་སོང་ར་ཡ། མོ་ང་ཏིས་ནག་སྒྲོན་ན་བསམ་སྟེ་ངེད་ཀྱི། ང་རང་ང་ལུས་ཀོན་ཕི་ཌེན་ཤི་ཞུ་སྐྱེ་ག་ཕྱིན་པ་ཡིན། ང་ལ་དགའ་ཡོད་འདི་ངས་ཚར་གསུམ་ལ་ཡོད་ར། ལྟ་ཡོད་ལ་ཨ་ཕྱིན་ངས་པ་ལད། པ་ལད། པ་ལད་ལ་ཨ་ཕྱིན་པ་ཡིན། དྲི་མ་བ་སྣུམ་མ་སྐྱེ་ང་ལ་ཤི་ཡ། ཁ་ཐུག་པོ་འགྲོ་ཤེས། ད་འདི་མ་ནི་ཁྱོད་ཤི་དོ་ཉོས་ལྟར་ད། འོན་ཏེ་ལ་ང་ནམ་རྒྱུན་ཤེས་པོ་ལྟ་དེ་འོ་ར་ཡ། རྫིག་པོ་མེད་ལྟར། ང་རང་ང་རྫིག་ཏོག་རུ་མཐོང་སོང་ཡ། ཁྱོད་ངས་འདི་རྫིག་ཏོག་ཅིག་ད་ཡ། འོན་ཏེ་ལ་གི་ཤེས་རྒྱུ། འོན་ཏེ་ལ། མང་པོ་ལ་ཡོད་ལ་ཟེར་ད་ཁ་དེ་ལྟ་མི་འདུག་བུ་མོ་དེ་ཤེས། འོན་ཏེ་ལ་མིག་སྐོར་ལྟ་མ་སོང་ང་ལ་ཤེས་རྒྱུ། ཛི་རོ་ཤི་ཁྱོད་ལེགས་པོ། འོན་ཏེ་ཤེས་ཡོད་ས་མ་ད་ང་ཧི་རོ་མ་ད་ལེགས་པོ། ཉི་མ་ཁྱོད་པྲོ་པོ་སི་ཡ་མ་ཆ་ཆི་མ་ཉི་གོ་ཡ། ད་ང་རང་ད་ལྟ་ཧ་གོ་ལྡོག་མེད་རྒྱུ་དོ་ཡ་ཉི། འོན་ཏེ་ཧ་གོ་ད་འོན་ཏེ་ཡག་པོ་ཁྱོད་ད། འོན་ཏེ་ལ་ཤེས་རྒྱུ། ཤ་ཚ་མ་ཁྱོད་འདི་ཆི་ད་ཡོད། པོ་ཐུ་ཆི་ད། འོན་ཏེ་ལ་ད་ཇུ་མ་ང་ཅེ་མ་རང་ཁྱོད་རང་ཆང་གིན་ད་ལོ། ཁྱོད་ཡོད་པ་ར་ཆ་ལ་ལོ། འོན་ཏེ་ཁྱོད་རང་བསམ་སྟངས་མ་ཤེས་ང་ལ་ཧ་ས་འོ། གཞན་པ་ང་ཏྲའི་ཆེན་ལ་ཅེ་མ་རང་ཁྱོད་རང་ཆང་གིན་ད་ལོ་ཧ་ས། འོན་ཏེ་ད་ནང་བུ་མོ་ཟེར་མ་ད་མོ་ཇོ་གིང་རྟག་པ་ལི་ཡོད་ཟེར་ཞོ་གི་དོ། ཆུ་ཚོད་ཧ་གོ་མོ་དོ་ཡ། 6་དང་ཕྱེད་ཀ་ནི་7་དང་ཕྱེད་ཀ་བར་དུ་ལ་ཨ་ནི་སྐར་མ་15་དང་སྐར་མ་10་གི་བར་དུ་ལ་སྐར་མ་5་དང་སེ་ཀན་3་གི་བར་དུ་དེ་བ་ཅིག་ལི་ཡོད་ཟེར་མོ་དོ། ཆུ་ཚོད་དཀྱིལ་མ་ཚེ་ཏག་ཏག་རོ་ཞིག་ལི་ཡོད་ཟེར། ཀ་ལག་པོ་ད་ནི་ང་ད་རྒྱུག་འདུག་ཟེར་མེད་འདི། འོ་ནི་ཏག་ཏག་ང་འགྲོ་ཡིན་ཟེར་ངས་སྟོན་འོ་ལ་ཁྱོད་ང་ཆ་ལ་ཤོག་ལོ་ངས་སྟོན་བུ་མོ། ཨ་ནི་མདོ་ན་ང་ཡི་ཏག་ཡིན་འདུག་ཟེར་ད། ཡོད་རྫས་མ་ཁ་ལོ། ཡ། ཁྱོད་ཨེ་འདྲ་སྙིང་རྗེ་མོ་འདུག་བུ་མོ་ག་འདྲ་རེད་འདུག་བུ་མོ་སྙིང་རྗེ་མོ་དེ་ག་འདྲ་འདུག་ཡོད་ཧང་སང་ད་ཁྱོད་དེ་རིང་། ད་ཁྱོད་ག་ལ་ཡོད་བུ་མོ་ད་ཨ་མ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 ། འགྲོ་སྟངས་ནི་མོ་བ་ཞིག་འདུག་ཨིན་ཇི་སྐད་མ་སོང་ན་ཀེཊ་ཝོག་ལ་ཡོད། མྱང་ཚར་ད། ནི་གཟུགས་པོ་ནི་ཡོད། རྩ་རི་སྨྱུག་མ་ནི་ཞིག་ཨ་མ་འདི་འདྲའི་སྙིང་རྗེ་མོ། སོ་དེ་རེད་བུ་མོ་དེ་ད། སྐྲ་ནི་ཡོད། ཨ་མ་མ་དབུ་སྐྲ་སི་ལིང་ལྗང་པ་ནི་ཞིག་སྐྲ་གཅིག་རྒྱུག་ར་གཡུག་སུ་དེ་མི་མོ་སྐྲ་ཨ་འདྲ་གོ་ར། འདི། ཞེ་རེ་ནི་དཀར་སི་ཟླ་བ་ནི་ཞིག་ཧ་ལེ་ལུ་ཡ། ཧ་ལེ་ལུ་ཡ། ཧ་ལེ་ལུ་ཡ། ཨག་ཏུ་རྒྱ་ར་ང་། ང་འདི་རེད་མོ་གདོང་པ་མཐོང་ར་ང་ད་བད་ཁོ་རང་། ད་ག་ཚེས་པ་15་ད་ག་ཞེ་རེ་དཀར་ས་ཚེས་པ་15་ད་ག་འགྲོ། ཧང་སང་ནི་ཀུ་ཚོ་སོ་དེ། ཨ་མ་ཨ་སླ་སོང་། ཧང་སང་ཞུ་བའི་ཆུ་དེ་བཏུང་མེད་ཁྱོད་ང་ཞིག་དང་ཞིག་མ་རེད་བསམ། ཆུ་དེ་བཏུང་ག་ཞུགས་ད་ངས་ད་རིང་། མ་རེད་བསམ་ཞིག་ད་མོ་མཐོང་ར་ང་ད་བེད་ཁོ་ར་ཁ་ལག་གྲོད་ལྟོགས་ཡ་ཚང་མ་བརླག་ཞུ། ཚ་ལུ་མ་ཟ་མེད་ནི་ཚ་ལུ་མ་ཞིག་ད་ཚ་ལུ་མ་དགོས་མི་འདུག་ང་ད་མོ་མཐོང་བ་དེ་གྲོད་ཁོག་རྒྱགས་སེ་ཤི་རྒྱུ་ཨ། དེ་མོ་ཡོད་ཡོད་སྙིང་རྗེ་མོ་ལྟར་དུ་ད་ཁྱོད་ཞི་མ་མིག་སྙིང་རྗེ་མོ་ན་རྒྱ་མི་འདྲ་ཞེ་དྲག་ག་ག་འོན་ཏེ་ལ་གི། ཁྱོད་མིག་དེ་འུག་པ་མིག་འགྲོ། འུག་པ་མིག་འགྲོ། ང་འུག་པ་མིག་འགྲོ་ཚེ་མ་ཞིག་མཐོང་མི་ཡ་ཉིན་གཅིག་མཐོང་མི་ཡ་འོན་ཏེ་གི། འོན་ཏེ་ཨེ་ཁྱོད་ཅོག་ཙེ་ཡ་ཉིན་གུང་མཐོང་མཁན་དེ་ཚོ་ཡ་སྙིང་རྗེ་མོ་མཐོང་ད་ཁྱོད་དགོང་དག་མཐོང་མཁན་དེ་ཚོ་ཡ་ཡིན་མདོག་མ་མཐོང་ཞིག་འོན་ཏེ་ལ་གི་ད། ཁྱོད་ང་དགོང་དག་ཀྱང་ཐུག་དུས་ད་ཡོད་གཏོང་ཉེ་དེ་ཤི་ནོ། ཁྱོད་ཉི་མ་པུར་པས་ཉིན་མོ་ཕྱིན་ན་འགྲིག་གོ་ར་ཁྱོད་དགོང་དག་ང་ག་ཡིད་ལ་ས་འུག་པ་འགྲོ། ཉིན་འདྲི་ཤོད་མ་ལན་བཏང་སྟེ་ཧ་འདི་པ་དུ་ཉིན་འདྲི་ཡོད་ཤོད། འོན་ཏེ་ལ་གི་ད་རྗེས་ལ་ཁ་མེར་དེ་ལོ་མོ་ང་ཡ་མ་ཕྱིན་ན་ཁྱོད་ར་ཡོད་ད་ཧའོ་ས། ཨ་མ་ཤོད། འོན་ཏེ་ང་སང་ཉིན་མ་སེམས་ཁྱོད་ང་འཇོག་གི་ཡིན་པས། ད་མི་ལ་ཨོབ་ཤན་ཀྱང་བྱས། ང་འཇོག་གི་ཡིན་ཤོད་སང་ཉིན། སུ་ང་ང་རྒྱུག་ཐུབ་ས་མ་རེད་ཨ་མ། ང་ཆ་ཤོད་དུ་མི་སྟོན་མོ་ག་འདྲ་ང་རྒྱུག་ཐུབ་ས་མ་རེད་ལེ། ཨ་ཙི་ཁྱོད་རྒྱུག་མ་རེད་ད། བརྙན་ལས་ཁྱོད་བསྡད་དེ་འགྲོ་བར། ང་རྒྱུག་ར་མོ་ཐུག་ར་ངས་སྟོན་ག་འདྲ་འདུག་ལོ། ང་ཕྲག་དོག་མ་ཟ་ན་དྲག་སེང་ཡ་ཉང་། ང་ཕྲག་དོག་ཟ་ན་ཡང་ཅོག་ཙེ་བར་ད་ཁྱོད་ར། མོ་སྐྲ་ཐེངས་མ་འགྲོ་ཤག་ང་ཉང་། འོན་ཏེ་ད་ང་སང་ཉིན་ཐུག་ཡོང་ར་སང་ཉིན་ད་ང་མོ་ཐོག་སང་ཉིན་ད་མོ་མིང་སྐད་ཆ་དྲི་ཐོག་ཕྱིན་ན་གི་སོ། མིང་ཨ་མོ་ལ་ག་འདྲ་རྒྱུག་ཤ་ལེ། མ་རེད། གབ་ཏུ་རྒྱ་ཕྱིན་ནས་ནམ་རྒྱུན་རྟག་པར་རྒྱུག་ཤ་ལེ་མཐོང་གི་འདུག་ར་ངས་རྒྱབ་ཀྱང་གདོང་པ་ཆེ་མཐོང་མ་སོང་། ད་རིང་ང་ཁ་ཐུག་སྐོར་འགག་ཏུ་རྒྱ་སོང་ཡ། ཨ་མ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 ། ང་ད་གཉིད་ལམ་ཁོ་རང་གཉིད་ལམ་ཁོ་འཁྲུགས་ག་ལེ་ཁྱོད་རང་། མེ་ཏོག་པད་མ་འགྲོ་དེ། མེ་ཏོག་པད་མ་འགྲོ་ཨ་མ་མ་མ། མེ་ཏོག་སེར་ཆེན་འགྲོ་ཡོད་སྐོར་རྒྱ་ནི་ཨ་མ་མ་ང་ད་ཨེ་འདྲ་སེམས་པ། མེ་ཏོག་སེར་ཆེན་འགྲོ་ན་མོ་ཆེན་པོ་ཡོད་ལྟར་དུ་ཡ། འོང་དེ་ལ་ཡོད་ད་ད་རེས་ད་གཉིད་བྲོ་ས་མ་རེད་ད་ཁྱོད་རང་། ད་སང་ཉིན་ཁྱོད་རང་སྟོན་ལོ་ཉིན་ཨ་ས། ཡ་ཡ། སང་ཉིན་ང་ཚ་འགྲོ་གིན་ཤོག་ཨ་ས། ཨོ་ཁེ། ཡ་ཧམ་སང་ཉིན་ཐུག་ཡ། ཨོ་ཁེ། ཨ་མ་ད་རེས་བུ་མོ་ཨེ་འདྲ་མཛེས་མ་ཞིག་ཐུག་ཤོག་ད་རེས་ད་ང་གཉིད་ལམ་ནང་མོ་བཏང་ཚར་དང་འོ་ན་ཁོ་རང་གེ་རན་ཊི། མོ་རང་གཉིད་ལམ་ནང་བཏང་ཤོག་ད་རེས་གཉིད་ལམ་ནང་མོ་བཏང་ཤོག་རྨི་ལམ་ནང་ལ་བུ་མོ་ཁྱེད་རང་དྲན་གི། རྨི་ལམ་ནང་ལ་བུ་མོ་ཁྱེད་རང་མཐོང་གི་འདུག་བུ་ཆུང་ང་ཡི་མི་ཚེ་འདི་ནང་ལ་ང་གཉིས་མི་ཚེ་ཡང་བསྐྱར་བྱུང་ན་བསམ་གི་འདུག་བུ་མོ་ང་གཉིས་བར་གྱི་བརྩེ་བ་དེ་ནམ་ཡང་བྲལ་བ་བུ་ངས་མ་བསམ། དེང་དུས་དགའ་པོའི་མི་ཚེ་འདི་ནི་འདི་འདྲའི་ཧ་ཅང་ཁྱད་མཚར་ལ། འདི་འདྲའི་ཧ་ཅང་ཁྱད་མཚར་ལ། བུ་ཆུང་ང་ཡི་མི་ཚེ་འདི་ལ་བསམ་རྒྱུ་ཁྱེད་ལས་མི་འདུག་ང་གཉིས་ཕན་ཚུན་དགའ་སྤྲོ་སྣང་བ་དེ་ཚོ་ཡིད་ལ་ལྷང་ལྷང་དྲན་གི། བུ་མོ་ང་གཉིས་མི་ཚེ་ཡང་བསྐྱར་བྱུང་ན་བསམ། ཨ་ཀེ། མདང་དགོང་གཉིད་ལམ་འདི་འདྲའི་སྐྱིད་པོ་བཏང་སོང་ང་། གཉིད་ལམ་ལ་མོ་ཆ་ལ་ཨ་མ། གཞས་བཏང་ནི་གང་ཡིན་རེད་ང་། སྐྱིད་པོ་ཞིག་དེ་འདྲའི་གདོང་པ་སེར་པོ་མཐོང་སོང་མ་གཏོགས། ཤིང་སྡོང་སྙིང་རྗེ་འདུག་ས་ཆ་ངས་སྟོན་འོང་ལ་དེར་ཁྱེད་རང་ང་ཆ་ལ་ཤོག་ཁྱེད་རང་། དེ་འདྲའི་ཤེས་ཀྱང་ཨ་མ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 ོ་མོ་སྙིང་རྗེ་གཉིད་ལམ་ནང་། ཅུ་ནི་འགྲོ་ཞིག་ཁྱིམ་བསྡད་ཤི་དོ་ཡ། ནང་མ་ཉལ་དེ་རུ་མ་སོང་གཉིད་ཡག་པོ་ཅིག་གྲུབ་མི་འདུག་མོ་གདོང་པ་བསམ་ཀྱང་འཁོར་དེ་འདུག་ར་ཡ། འོན་ཏེ། ཏག་ཏག་རྗེས་ལ་གཉིད་ཤོར་ར་མོ་གཉིད་ལམ་བཏང་སོང་། མོ་ཆ་ལ་ཞེ་སྐྱིད་པ་ཞིག་ཐོན་མི་འདུག་སྐྱིད་པོ་ཞིག་ཐོན། ད་རེས་ན་ངས་ས་ཆ་སྟོན་རོགས་ཁྱེད་རང་ཞོགས་ཀས་འཇོག་གི་འདུག་ར། ངས་མོ་སྟོན་རོགས་ཁྱོད་ཟུར་ལྟ་དེ་ར་མོ་ག་འདྲ་ལྟ་ལོ། ང་སྐད་ཆ་ཊྲའི་བྱས་ར་མོ་ཆ་ལ། མོ་མིང་ག་རེ་ད་ཚང་མ་སྐད་ཆ་དྲིས་ང་། ལོ། ང་ལྟ་དེ། ཨ་ནི་ཁྱོད་རྗེས་ག་འདྲ་འདུག་ང་ལ་ལོ་མོ། ཨོ་ས། མོ་ཡོང་མིན་ཧ་ཅི། ཡག་པོ་དེ་ཡོད་ས་རེད། ངས་ཧ་གོ་འདུག་མོ་ལྟ་ནང་འདུག་ཡ། རྒྱུག་ཤར་གློད་དང་མོ་ཅིག་ཡོད་ར་བྱེད་སྟངས་ཅིག་གཞན་པ་ན་འགག་ཏུ་འགྲོ་རྒྱ་ཆེ་ན་མ་ལྟ་ཡང་དེ་མོར་ཤེས་ཆེ་རེད། ཕྱི་ང་ཡག་བོར་ཕྱིན་མ་སོང་། མོ་འགྲོ་ཤར་རྒྱ་མིག་བོར་ལྟ་མ་སོང་། ཕུ་ལ་ཞེ་དྲག་ལྟ་མཁན་ཡིན་ས་མ་རེད་འདུག་ལྟ་ར་ཡ། སྣང་བ་ཡོད་འགྲོ་སོང་ང་། མོ་རང་ལྟ་འདུག་ས་ལྟ། ང་བུ་མོ་མང་པོ་ལྟ་གི་དེ་མེད། བུ་མོ་ཐུག་ན་མིག་ལྟ་ཤོར་གི་འདུག་འོན་ཏེ་མ་གཞན་པ་ལྟ་གི་དེ་མེད་ང་ཧོ། འོན་ཏེ་འདྲ་ཡིན་པ་བུ་མོ་ཞེ་དྲག་ལྟ་གི་མེད་ཧོ། མཚམས་མཚམས་གཡས་གཡོན་འདི་ན་འགྲོ་ན་མིག་འདི་འགྲོ་འདི་རྐུ་མ་འགྲོ་ལྟ་གི་ཡོད་ཨ། འདི་ཁ་ཐུག་ལྟ་གི་མེད་ཡ་ཧོ། རྒྱབ་རུ་འགྲོ་ན་འདི་ལྟ་གི་མེད་ཡ། འགྲོ་ཞིག་འདི་འགྲོ་འགྲོ་ཕྱིན་ལྟ་གི་ཡོད། ངས་འདི་འགྲོ་ཕྱིན་ལྟ་གི་ཡོད། གཞན་པ་ངས་ལྟ་གི་མེད། འདི་གས་ལྟ་ཞིག་ཡ་ལྟ་ཞིག་མིག་ཤེལ་དུ་བཟོ་སོང་། ད་མིག་ཤེལ་དེ། འོ་འདི་ལ་གི་ཡོང་། འོ་འདི་ཡག་པོ་དེ་ཡོད་དེ་ཤེས་ཀྱང་འདི་འདི་ག་ན་འདི་ངི་མ་ཡག་ལྟ་ཐུབ་ནི་ཤིན་ཁ་ལེ། འོ་འདི་ཤིན་ལྟ་ཡ་རོ་ཁ་ལོ་རེ་ཡ། རྐུ་མ་འགྲོ། རྐུ་མ་འགྲོ་ཡག་ལྟ་ཡ་རེ་འདི་ཁ་ལེ། འོ་འདི། ཨ་ནི་ཁྱོད་ར་ད་རེ་སྟོན་འོ་ལོ་མོ་ལྟ་ལོ། ག་འདྲི་ལྟ་ཁྱོད་ར་ས་ཆ་མོ། ཤོག་འགྲོ་ངི་ཆ་འགྲོ་ལོ། ངུ་ར་ཁྱོད་ད་རེ་ངུ་ར། ད་ཁོ་ས། ཉོབ་ད་ཉོབ་ཐག་ཆོད་འགྲོ་ཡིན་ཁྲོམ་ད་འདྲི། ད་ཉོག་མ་ཁ་ལོ་ར་ངི་སྟོན་འོ་དེ་ཁྱོད་ར། ཁྱོད་མོ་ལ་པྲོ་པོ་སི་བྱས་ཤིག་ལས་པྲོ་ང་ལིད་ཁ་ལོ་ར་ད་ང་ཡོད་ད་ཁྱོད་ངི་ཡོད་ནི་མེད་ན་ཁྱོད་རང་ར་ད་ཁ་ལོ་ར་ད། ངའི་གྲོགས་པོ་ལ་ན་ག་རེ་ན་ཚང་མ་ཁྱོད་རང་རོགས་ཡ། ནམ་བར་ཝན་ཊུ་ཨོབ་ཤན་བྱས་ཡོད་འདི་རེད། ནམ་བར་གཉིས་པ་འགྲོ་རེད། ངས་ལ་ཁྱོད་སེམས་ཁྲལ་མ་བྱེད་ལ་ཟེར། ང་མོ་ཡ་མ་བྱེད་ཉིན་ཁྱོད་རང་ཡོད་པ་ར་ནི་ཁ་ལོ་ར་ད། སེམས་ཁྲལ་མ་བྱེད་ད་ཁྱོད་རང་ལོ་འོན་ཏེ་ད་མོ་ལ་ཟིན་ད་ང་ལོ། མོ་ང་ཡ་མ་བྱེད་ན་ར་ནི་ཁྱོད་རང་འདི་བྱེད་དགོས་ར། ཁྱོད་རང་ཡོད་པ་ར་ད་ནི་ཧོ་ཟ། ང་ཁྱོད་ནང་མ་འགྲོ་ཧ་ཅུག་རེད། ཁྱོད་ནང་མ་ག་ཡ་མ་ད་ང་ཆ་འདི་ཤེས་བཞིན་འདུག་གོ་ར་ནི། ཛ་བ་ཛ་སི། འོན་ཏེ་ལེ་ད། ད་འགྲོ་འགྲོ་ཡ་ད་ད་འགྲོ་འགྲོ་ཉིན་སྟོང་ཤོག་ཁྱོད་རང་། ཁྱོད་རང་ཉིན་སྟོང་ཁྱོད་ཤིང་སྡོང་ག་བ་དེ་འོན་ཏེ་པ་དེ་ཧོ་ཟ། ད་ཡིན་ཡིན་དོ། ཁྱོད་གཉིད་ལམ་བཏང་གི་འདི་རང་རེད། གཉིད་ལམ་དེ་ག་རང་བཏང་། ངའི་ལག་པ་བཅུ་ནི་དེ་ག་རང་ཁྱེར་ཤི་དོ་ཡ། མོ་ཨ་ཅི། མོ་ལག་པ་འདྲེ་འདྲ་གྱོན་དེ་ཤི། ངའི་འདྲེ་གཡོག་འུ་དེ་རང་སེམས་པ་ཡོད་རྒྱུ། གདོང་པ་འདྲེ་སེའུ་དང་ཤི་མོ་ཡིན་ཡིན་དོ། དེ་ག་རང་ད་ས་ཆ། ད་ང་ད་རེ་པོ་པོ་ཆེན་རོ། ང་དང་པོ་ཉིད། འུ་ནི་ལོ། ད་ཁྱོད་ཇོ་ཤི་མོ་ཡག་པོ་ལྟ་མ་ཤི་མོ་ལུས་ད་རིང་། མོ་ཇོ་གིན་ལི་རོ་ང་ལན་ད་ཧོ་ཙ། ཡག་པོ་ལྟ་ཧོ་ཙ། ཁོ་ཡ། རིལ་འགྲོ་ཡ་ར་ཁ་ཚ་རིལ། མ་རེད་རྟག་པ་ཇོ་གིན་ལི་འོང་ཙ་པང་ག་ལ་འདུག་ཡོད། པང་ག་ལ། པང་ག་ཇོ་འོང་ཙ་ཧ་གོ་ཡོད། འོང་དེ་ལ། ཁ་རེ། མི་མང་གླིང་པང་ག་ལ་འཇིག་ཡོད། མི་མང་འཛོམས་ས་པང་ག་འོང་དེ་ལ་རྟག་པ་ལི་རེད་མོ། འོང་དེ་ལ་འདྲེན་ལོ། ཤོག་ཧོ་ཙ། ང་ལེའོ་རེད་ཉམ། ཉམ་ཁྱོད་ལྟ་ཧོ་ར་ཡོད་མོ་ཧོ་འདི་ལྟ་ཧོ་རེད་ཡ། འོང་དེ་ཡིན་ད། ཨོ་ཁེ་ཡ། ཁ་ཆུ། ཉི་མ་ཟ་བུ་མོ་ལ། མ་རེད། ལུས་པོ་ཏང་ཡིན་ད། མ་རེད། ང་གི་སྐད་ཆ་བཤད། ཁ་ཁ་མོ་བྱུང་གི། ཨ་མ་དེ་རེད་མ་སེམས་ཆུ་རེད། ངའི་ཨ་མ་སྔོན་མ་ལན་ད། ཀོལ་གེཊ་སོ་སྨན་ཉོས་ད། ཀོལ་གེཊ་སོ་སྨན་ཉོས་ད་ལེ། ཡོད་མ་རེད་ཨ་མ་གི། ག་དུས་ནས་རྒྱ་མི་སོ་སྨན་རྐྱང་ཉོས། སོ་སྨན་གཅིག་ལ་སོ་སྨན་10་ཕི་རི་འདུག་སོ་སྨན་གཅིག་ལ་སོ་སྨན་10་ཕི་རི་འདུག་ལ་ནི་རྒྱ་མི་སོ་སྨན་རྐྱང་ཉོས་ད་ཨ་མ། ད་ད་ད། ངས་ག་རེ་འདུག་ལག་འོ་བསམ་སོ་ད་རེ་སྐད་ཆ་བཤད་ག་འགྲོ་ག་ཕྱིན་རོ། ཁ་སྐྱག་པ་ཁྲིམས་ཁ་ཡིད་ལ་ཤི་རྒྱ་མི་སོ་སྨན་འདི། ད་མྱངས་སྟངས་ད་རེ་ལས་རང་མ་ད་མེ་ཏོག་དང་བཅུ་གཉིས་ཚང་མ་ཁྱིན་ལས་ད། ད་ད་རེ་ནང་དགོང་དག་འགྲོ་ར་ཀོལ་གེཊ་སོ་སྨན་ཅིག་ཉོས། ཡག་ཐག་ཆོད་དར་ར། ས་ཡིན་སྐད་ཆ་བཤད་ཡིན་ང་མོ་ལ། ལྟ་ཉེ། ལྐུགས་པ་བྱས་ཉེ། ཉེ། ཡ་ད། ད་ད་རིང་ངས་དུག་ལོག་གཞན་པ་ཞིག་གྱོན་འགྲོ་རོ། ནམ་རྒྱུན་ངས་དུས་ལྟར་མོ་ང་དུག་ལོག་འདི་ལ་དགའ་གི་མེད་ཅིག་ཟེར། ངའི་ཌྲེ་སིང་འདི་ཡག་པོ་འགྲིག་གི་མེད་ཟེར་མོ་ང་ཡག་པར་ཕྱིན་འདུག་ཡ་ད་ད་རིང་ངས་དུག་ལོག་ཁ་ཁ་ཞིག་གྱོན་འགྲོ། སྐད་ཆ་བཤད་ཏག་ཅིག་ལྟ་ངས་ད་རིང་མོ་ལ། ཨ་ནི། མུ་མཐུད་ནས་ཞུ་ཨ་ལྷན་རྒྱས་ཚོ་ངའི་ཆ་ལོ། ཨོ་ཁེ། ཡེས་ད་ལི་ད་མོ་ལི་ད། གཅིག་གཉིས། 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 ཨ་ད་ང་ག་དུས་སླེབས་ཚར་གི་རེད་ཨ། གཅིག་གཉིས། གཅིག་གཉིས། ཀུ་ཅི་ཀུ་ཅི་སྐད་ཆ་བཤད་ཡིན་རོ། ཀུ་ཅི་ཉན། ད་རེས་ང་སོ་ཡོད་ཡག་པོ་བསྐྱོན་ཡིན། ཟླ་བ་རྒྱ་མི་སོ་སྨན་འདི་མ་གཡུག་ཡོང་པ་ངེད་ཀྱི། ཀོལ་གེཊ་སོ་སྨན་གསར་པ་ཉོས་ངེད་སྤྲད་ཡིན་ད་རིང་། ང་སྐད་ཆ་བཤད་ཡིན་ར་ཡ། ཁྱེད་རང་མིང་ག་རེད། ངའི་མིང་པ་སྒྲོལ་མ། ཨ་པ་སྒྲོལ་མ་ཡ། མིང་ཁོ་ར་ཡོད་སྙིང་རྗེ་མོ་ཁྱོད་མིང་ད་ཡ། ང་སྔོན་མ་ཁྱོད་མཐོང་སོང་ཡ། ཁྱོད་རྒྱུག་ཤར་ལ་འདུག་ད་ཡ། ང་སྐད་ཆ་བཤད་པོ་བཤད་པོ་བསམ་ཚར་བཤད་ཆེ་རག་མ་སོང་ཡ། འོན་ཏེ་ཁྱོད་ཡོད་སྙིང་རྗེ་མོ་འདི་ར་ཡ། ང་སེམས་པ་ཡོད་ནག་འགྲོ་སྐྱེལ་ད་ཡ། འོན་ཏེ་ང་ཁྱོད་ལ་དགའ་ཡི་འདུག་ཁྱོད་ང་ཨེག་སེབ་བྱེད་རེད། ང་གྲོགས་མོ་བརྗོད་ར་ཡ། ངས་མོ་ལ་རྟག་པར་ལབ་ཡོད་ཁྱོད་རང་སྐོར་དོ་ཡ། ང་ཡོད་ནག་འགྲོ་ཐུང་སྐད་ཆ་བཤད་པོ་བཤད་པོ་ཅེས་བཤད་རམ། ཁ་སང་ཅིག་བཤད་ག་འགྲོ་སོང་ཡང་ངས་རྒྱ་མི་སོ་སྨན་ཁ་བསྐྲུན་ལེ་ར། ཨ་ནི་ཁྱོད་ཡང་ཁ་དྲི་མ་ཞིམ་མི་འདུག་ལན་པ་ཡ། འོན་ཏེ་ང་སོ་སྨན་ཚང་མ་ཡོད་ད་རེས་སོ་སྨན་གསར་པ་ཉོས་ཡག་པོ་ཞིག་བསྐྲུན་ལེན་པ། འོན་ཏེ་ང་ཁྱོད་སྐད་ཆ་འདི་ལབ་བསམ་དེ་ཉན་མ་འདུག་ཡ། ང་ཁྱོད་ལ་དགའ་ཡི་འདུག་ཁྱོད་ང་དགའ་ཡི་དེ། ཁ་དང་པོ་ལྟ་ཡིན་པས། ཁྱོད་ང་དགའ་ཡིན་དེ། མོ་ང་ཡ་ཕྱིན་མ་སོང་། སེམས་པ་སྐྱོ་ལ། ངས་ད་ཡོད་གྲ་སྒྲིག་ཅིག་ལེན་ད། ད་ང་ཡིན་ན་ཨའི་ཌི་ཡ་ཞིག་ཉན། ངས་ཉི་མ་རྒྱ་གར་གྱི་གློག་བརྙན་ཞིག་བསྟན་རོགས་ཡ། ར་ཇཱ་ཧིན་དུ་སྟ་ནི་ལ་ནི། འོན་དེ་ལ་ཧི་རོ་ནི་དེ་ཧི་རོ་གཡུག་འགྲོ་ར། ཁོ་གཞས་ཤིག་བཏང་གི་འདུག་ཧི་རོ་ནི་དེ་རང་འཇགས་ལིག་ངས་ཅིག་བཏང་ག་ཆོག་རོགས། པཱས་སྒྲོལ་མ་པཱས་སྒྲོལ་མ་མ་འགྲོ་རོགས་གནང་། ང་གཡུག་ནི་ང་གཡུག་ནི། པཱས་སྒྲོལ་མ་མ་ལོག་ཤོག་ད་ངའི་རྩ་ལ་ཤོག་ད། ང་ཁྱེད་ལ་དགའ་གི་ཁྱོད་ང་རྩ་ལ་ཤོག་ད། པཱས་སྒྲོལ་མ་པཱས་སྒྲོལ་མ་མ་འགྲོ་རོགས་གནང་། ང་གཡུག་ནི་ང་གཡུག་ནི། པཱས་སྒྲོལ་མ་ལི་དེ། ལེ་སར་ལེ་སར། པཱས་སྒྲོལ་མ། པཱས་སྒྲོལ་མ་ཤོག་ད། ཧ་ལི་གི་འདུག་ཡེས། ངའི་གཞས་དེ་འགྲིག་སོང་། ཡེས་ཡེས། ངའི་གཞས་ད་ནི་འགྲིག་པཱས་སྒྲོལ་མ་ལི་གི་འདུག་ཡེས། པཱས་སྒྲོལ་མ་ལེ་སོང་། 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 ཡེས། ད་ང་ཅུ་ནི་སྤྲད་ཐག་ཆེ་པཱས་སྒྲོལ་མ་ལ། པཱས་སྒྲོལ་མ། ང་ཁྱོད་ལི་སང་སང་དེ་དགའ་སོང་། ང་ཁྱོད་ལེ་ས་ཏག་ཏག་ག་ར། ཁྱོད་ལ་ང་འདི་སྤྲད་པ་སང་སང་ང་ཁྱོད་ལ་དགའ་ཡོད་དེ་ཡོད་གོ་ར། ཡ། ང་ནི་དགའ་གོ་ར་བསམ་སོང་ཁྱོད་ཡར་ལེ་ར། ཡ། མོ་ང་ལ་རི་ཇེག་བཏང་སོང་། ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆེན། ལྷན་རྒྱས་ཚོ། ཨ་ནི་མོ་གི་མཚན་ལ་བསྟན་འཛིན་རྣམ་གྲོལ་རེད། མོ་རང་རང་ལ་བའི་ཡུ་ཊུབ་ཆེ་ནལ་ཡོད་རེད། Singing Train ལབ་ནས། Singing Train་20རེད། ཨ་ནི་ངས་འདི་བར་ལ་མོ་གི་མིང་དག་ཆ་དེ་བྲིས་ནས་བཞག་འོ་ར་རྗེས་ལ་ཁྱོད་ཚོ། ཨ་ནི་མོ་ར་ལ་ཡུ་ཊུབ་ཡོད་རེད། ཨ་ནི་ཁྱེད་རྣམ་པ་གིས་མོ་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡས་ཡིན། མོ་རང་ཡུ་ཊུབ་སྔོན་མ་ནས་བཟོས་སྡོད་ཡོད་རེད། མོ་རང་བའི་སྙིང་རྗེ། ཨ་ནི་བརྙན་ཐུང་དཔེ་ཡག་པོ་བཟོས་ཀྱི་རེད། ཨ་ནི་ད་རིང་མོ་རང་ང་ཚོ་ཆེད་མངགས་ང་ཚོ་འདི་བསྡད་ས་ཉེ་བོ་ཡིན་པ། ཨ་ནི་མོ་རང་ཆེད་མངགས་ང་ཚོ་ཆ་ལ་བརྙན་ཐུང་འཁྲབ་ག་སླེབས་ཡིན། ཨ་ནི་ངོ་སྤྲོད་ཆུང་ཆུང་ཞིག་གནང་ཞིག་ཨ་ནི་མོ་རང་ང་ཚོ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་བསྟན་འཛིན་རྣམ་གྲོལ་མོ་རང་ལ། མོ་རང་མིང་དངོས་གནས་བསྟན་འཛིན་རྣམ་གྲོལ་རེད། ཨ་ནི་ཡུ་ཊུབ་ནང་ལ་Singing Train་20རེད་མོ་ཨ་ཅེ་ར། འོ་འདི་རེད། འདི་ངའི་བཟའ་ཟླ་རེད། ཁྱེད་རྣམ་པ་ཧ་གོ་བ་ར། ངོ་སྤྲོད་ཞུ་མ་དགོས་པ་བྱས། མཚན་ལ་སྒྲོལ་མ་ཆོས་འཛོམས། ངེད་ཀྱི་སྙིང་གི་ཚིལ་ལུ་ནང་ལ་ག་རེ་ལབ་ན་མོ་རང་རེད་བྱས། མོ་རང་པའི་ཡུ་ཊུབ་ཆེ་ནལ་ཡོད་རེད། ཟླ་བ་བོན་བི་བརྩེ་བ་རེད་ལབ་ལྷན་རྒྱས་ཚོ། ཁྱེད་རང་ཚོ་མོ་ལ་པའི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ཞུ་ཡ་ཡིན། ད་རིང་ང་ཚོ་བརྙན་ཐུང་དེ་འོ་འགྲོ་ཡིན་ད་དོ། ཨ་ནི་བུ་མོ་གཉིས་དང་བུ་གཅིག་འདྲ་བོ་བྱས་ནས་འདི་ཕར་ཚུར་ནི། མོ་ང་ལ་དགའ། ང་མོ་ལ་དགའ་ཨ་ནི་འདྲ་བོ་བྱས། ལགས་མོ་ང་ལ་རི་ཇེག་ཨོ་འདི། ཨོ་འདི་བྱས་ནས་རེད། ང་ཚོ་ཕར་ཚུར་དགའ། ལགས་གཅིག་ཡ་མ་ར་ལས་ཅོ་ཨོ་འདི་རེད་བྱས། ཨོ་འདི་འདྲ་བོ་ཡིན། ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད་སྨོན་ལམ་ཡོད་རོ། ད་རིང་ང་ཚོ་བྱིའུ་ཅིག་བཟོས་དགོས་བསམ་སོང་། ཕྱི་ལོགས་ལ་ལས་ཀ་བྱེད་པ་ཡིན་ད། ཨ་ནི་ཡང་གནམ་གཤིས་འདི་གང་ཞིག་ནག་ཁུང་ཆགས་རྒྱུ་འགྲོ་ད་ཨ་ནི་བྱས་ནས་ཡག་པོ་ཞེ་དྲག་ད་ཚོད་ར་མིན་ན་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད་རོ། ཨ་ནི་འདི་ག་སྙིང་རྗེ་མོ་རང་ཚར་དང་པོ་རོ། ཨ་ནི་ཡིན་གྱི་འཚེར་སྣང་དང་འདི་ཡོད་ར། འོ་འདི་ཡང་ད་ཡག་པོ་བྱུང་མ་ཡིན་ཡང་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད་ལ་ཡིན་ནི། ཨ་ནི་མོ་ཨ་ཅིག་བརྙན་ཐུང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལ་ཞུ་ཡ་ཡིན། དགའ་རྟགས་སྤྲད་དགོས་ན་རེད། ལའིཀ་བྱས། ཨ་ནི་ཤེར་བྱེད་དགོས་ན་རེད། སབ་སི་ཀ་རའིབ་ཚོགས་ཚོགས་ནང་འཛུལ་དགོས་ན་རེད། མོ་རང་ལ་ཨ་ནི་ཀོ་མེན་མཆན་ཕུལ་དགོས་ན་རེད། མོ་རང་ལ་བས་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། བོད་རིགས་སྤུན་ཟླ་ལ་ཞུ་ཡ་ཡིན། ང་ཚོ་མོ་རང་ལ་བས་འགྲོ་འགྲོ་ཡིན་མཉམ་དུ་ད་མོ་རང་སློབ་གྲྭ་འགྲོ་དགོས་རེད། སྙིང་རྗེ། སློབ་གྲྭ་འགྲོ་དགོས་རེད། ཨ་ནི་དུས་ཚོད་ཞེ་དྲག་རག་གི་མི་འདུག་ཨ་ནི་པ་རུ་རག་རྒྱུ་དེ་ནི་མོ་བཟོ་དགོས་རེད། འོ་འགྲོ་རེད། ཨ་ནི་ང་ཚོ་བརྙན་ཐུང་ལ་ག་ཚོད་རྒྱབ་སྐྱོར་མང་པོ་གནང་ན་ཞིག་མོ་ལ་བས་གནང་རོགས་གྱིས་ལ་ནི་ཞུ་ཡ་འབོད་སྐུལ་ཆེན་པོ་ཞུ་ཡོད་ལྷན་རྒྱས་ཚོ་ལ། མོ་རང་གཞས་སྙན་པོ་རེ་མང་པོ་བཏང་གི་རེད་ལེ། གཞས་བཏང་ཡ་དགའ་བོ་ཞུ་རེད་མོ་ད། ཨིན་སི་ཊ་གྷ་རམ་དུ་ཡོད་རེད་མོ་རང་ལ། ལའིབ་འགྲོ་མང་པོ་བྱེད་ཀྱི་རེད། སྤྱིར་བཏང་ཁྱོད་ཚོ་ཧ་གོ་གི་ཡོད་ཀྱི་རེད་མོ་ད། སིང་གིང་ཊེན་ལ་ད་ཧ་མ་གོ་ཡོད་མ་རེད་ཅེས་བོད་རིགས་སྤུན་ཟླ་མང་ཆེ་ཧ་གོ་རེད་ལེ། སིང་གིང་ཊེན་ཡིན་ན་ད་རིང་ང་ཚོ་ཆེད་མངགས་ངོ་སྤྲོད་ཞུས་བཞག་ཡིན། ཨ་ནི་འོ་འདི་ཡིན་ནི་ཁྱོད་རྣམ་པ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ཨ་ནི་དགའ་བསུ་ཆེན་པོ་ཡོད། ང་གཉིས་བཟའ་ཟླ་ཨ་ནི་བསྟན་འཛིན་རྣམ་གྲོལ་ཟླ་བ་ཨ་ནི་ངའི་བུ་མོ་བསྟན་འཛིན་རྣམ་གྲོལ་ཚང་མ་ཡོང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། འོ་འདི་ཨ་ནི་ད་ནམ་རྒྱུན་ནང་བཞིན་མ་མ་ང་ཚོ་མཇུག་བསྡུ་ཡས་དེ་ག་འདྲ་རེད། གཅིག་གཉིས་གསུམ། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་དང་ལྷན་རྒྱས་ཚོ། འོ་ལགས་སོ། ཨ་ནི་རྗེས་མ་བརྙན་ཐུང་མཇལ་ཆོག་ལྷན་རྒྱས་ཚོ། Bye bye, ciao. Bella ciao, bella ciao. Bella ciao, ciao. Bella ciao, ciao. Ciao. Subscribe གནང་རོགས་གནང་། ཀུ་ཅི་ཀུ་ཅི་ཀུ་ཅི་subscribe བྱས་ལ་ཀུ་ཅི་ཀུ་ཅི་ཀུ་ཅི་ཡ་འོ་འདི་ཡིན་ད་ལོ་ལྷན་རྒྱས་ཚོ་དྲན་མ་བརྗེད་བྱས་ལོ། ཀུ་ཅི་ཀུ་ཅི་ཨ་ནི subscribe ལས་ཇོ་འོ་འདི། I don't care འདི་ལས་ད། I don't care འདི་ལས་ད་འོ་འདི་ཚང་མ་ཡིན་ད་ལོ་ནི། ཨ་ནི་བུ་ཆུང་བ་ལེ་བ་ལེ་ཁྲུ་ལི་ཁྲུ་ལི་ཚང་མ་ཡོད་ད་ཁྱོད་རང་ཚང་མ་ལོ་འོ་འདི་གི། འོ་ལགས་སོ། འོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་འདིར་ཡང་བསྐྱར་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཚང་མ་མང་པོ་ཡོད། ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ལ་ཡིན། ཨོ་ལགས་སོ། བོད་རྒྱལ་ལོ། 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 བཞུགས་གདན་འཇགས་གོ། ཨོ་ལགས་སོ། ལགས་སོ།